ང་དེ་གངས་རི་ཀརྨ་ཡིན། ད་ལྟ་དེ་ངེད་ཀྱི་དེ་ཉི་མ་བརྙན་ཐུང་ཅིག་བཟོ་གི་ཐུག་སོང་། དེ་ག་རེ་ཡིན་ཟེར་ལབ་པ་ཡིན་ན། ཉེ་ཆར་ང་ཚོ་དིང་རི་དང་ལྷ་རྩེ་དེ་ཚོ་གྲངས་དེར་ཡ་ས་ཡོམ་དེ་ད་ཤུགས་ཆེན་པོ་དེ་བརྒྱབ་བྱས་ནས་ཁང་པ་མང་པོ་ཅིག་ད་པ་དེ་ཤུལ་མེད་ཆགས་བཞག་པ་དང་མི་མང་པོ་དེ་དག་སྲོག་ཤོར་བ་མང་པོ་ཅིག་ད་རྨས་སྐྱོན་བྱུང་བ་ཡིན་ཙང་། དེ་ཚོ་ཚང་མ་ལ་ཡང་གདུང་སེམས་མཉམ་སྐྱེད་དང་ཆབས་ཅིག་ངེད་ཀྱིས་ད་དེ་བསམ་ཚུལ་གསུངས་བྱས་ན་མ་ཞུ་ཀ་མེད་རེད་པ་ཅིག་སེམས་ནང་བཟོད་མི་ཐུབ་པ་རེ་ཆགས་བསྡད་ཀྱི་འདུག་སྟེ། དོན་རྐྱེན་དེ་བྱུང་བ་ནས་བཟུང་སྟེ་བོད་ནང་གི་མི་མང་གིས་ག་རེ་བྱེད་ཀྱི་ཡོད་པ་དེ་ངས་བརྙན་ཐུང་ཧ་ད་པའི་དུས་ཚོད་ག་དུས་ནས་སྐབས་རེ་གཉིད་མ་ཁུག་དུས་མཚན་ལ་ཡར་ལངས་ཏེ་བལྟས་བསྡད་པ་ཡིན། དེ་འདྲ་ཡིན་ཙང་དེ་ད་རིང་ང་དེ་བསམ་ཚུལ་གསུངས་བྱས་ཅིག་མ་ཞུ་ཀ་མེད་རེད་པ་ཅིག་ཆགས་ཀྱི་འདུག་ག་རེ་ཟེར་ན་དེ། མདུན་ལ་སྡོད་མཁན་ཚོ་གི་ད་གནང་སྟངས་དེ་ལ་ད་ང་ཚོ་ཁ་སང་ཛ་དྲག་གི་ཐོག་ནས་ད་བོད་མདོ་དབུས་ཁམས་གསུམ་གྱི་ཤ་རུས་གདུང་རྒྱུད་གཅིག་པ་ཚང་མ་གི་ད་སེམས་ཤུགས་གཅིག་ཏུ་སྒྲིལ་བྱས་ནས་ད་མི་རྒྱུ་ཟོག་གསུམ་གི་ད་ཤུགས་རྒྱག་བརྒྱབ་པ་རེད། དེ་ག་ནང་བཞིན་གྱི་ད་ཅིག་ཟས་གོས་ཀྱི་ཆེད་དུ་ཡ་ད་ཁྲལ་པའི་100་200་ཡ་ཤ་འདྲ་ཞིག་འདུག་དེ་ཚོ་དྲངས་ཏེ། ད་ཡི་གེ་གླེང་མཁན་ཚོ་གི་ད་འདང་པོ་ཞེ་པོ་འདུག་ཟས་གོས་དེ་འདང་པོ་ཞེ་པོ་རེད་ཤག་ཟེར་ནས་གསུངས་ཡོང་གི་འདུག་ཡིན་ཙང་ད་དེ་ང་ཚོ་གི་རོགས་པ་བྱེད་སྟངས་དེ་ཁ་ལོ་ཅིག་བསྒྱུར་དགོས་ཡ་དེ་གལ་ཆེན་པོ་རེད་ཤག་བསམ་གི་འདུག་ང་ཚོ་གི་ག་རེ་ཟེར་ལབ་པ་ཡིན་ན། ངེད་ཀྱི་དོན་ཚན་དང་པོ་དེ་ནང་ལ་ཡང་རྣམ་པ་ཚོ་གི་ད་དེ་སྔ་ཕན་ཆོད་ལ་ཡ་ལ་ཅ་ལག་དེ་ཟས་གོས་དེ་ཞེ་པོ་ཅིག་དབོར་ཡོད་རེད། ད་དེ་འདང་པོ་ཞེ་པོ་ཆགས་ཡོད་རེད། ད་དེ་ཡི་ཐོག་ནས་དེ་ནས་དེ་འདྲའི་དྭ་ཁྲལ་ཤུགས་ཆེན་པོ་འགྲོ་བ་ཡིན་ཙང་ད་མོ་ཊ་གཉིས་ཙམ་ཅིག་བརྡབ་ལ་བརྡབ་བཞག་སོང་། ལྷ་རྩེ་གི་གྲུ་ཁུག་དེ་ནང་ལ་ཟམ་པ་དེ་ག་ལ་བརྡབ་བཞག་སོང་། དེ་འདྲ་ཡིན་ཙང་དེ་ཚོར་ང་ཚོ་སེམས་འཚབ་ཡིན་ན་ཆེན་པོ་ཞེ་དྲག་འདུག་ཡིན་དུས་ད་ག་རེ་བྱེད་དགོས་འདུག་ཟེར་ལབ་པ་ཡིན་ན་ད་ང་ཚོ་སྲང་ལམ་དེ་འགྱུར་བ་ཅིག་བཏང་བྱས་ནས་ད་ལྟ་ཡང་མ་གིའི་ཅ་ལག་འདོན་མཁན་དང་ཨ་ནི་དུག་ལོག་འཚེམ་བསྡད་མཁན་མང་པོ་ཅིག་འདུག་བ། ཚོ་ཚང་མ་གི་ད་དེ་མཚམས་འཇོག་ཅིག་བཞག་ནས། ཅ་ལག་གི་ཆེད་དུ་དང་དུག་ལོག་གི་ཆེད་དུ་དངུལ་དངོས་མ་རང་དེ་ཁོ་རང་རང་དེ་ད་ཨ་ནི་ཚུར་ཡི་གེ་ཚོང་ཁང་ནང་ནས་བཏོན་བྱས་ཏེ་ང་གི་སྒོར་མོ་ཁྲི་སྤྲད་གི་ཡོད་འབུམ་སྤྲད་གི་ཡོད་ཟེར་ནས་དེ་ཚང་མ་དེ་ད་ལྟ་བཟོ་བ་ནང་བཞིན་གྱི་བརྙན་ཐུང་བཟོ། བརྙན་ཐུང་བཟོ་བྱས་ནས་ཨ་ནི་མོ་ཊ་ཆུང་ཆུང་ཞིག་བཏང་ནས་ཡི་གེ་རྒྱུགས་འགྲོ་ནས་མི་ཁོ་རང་རང་གི་ས་གནས་ས་ཐོག་ལ་ད་གནོད་འཚེ་ཕོག་མཁན་གྱི་གྲོང་སྡེ་གི་མི་མང་ཁོ་རང་རང་ལ་ལག་པ་ལ་ཕར་ལས་བསྒྲིགས་ནས་ཕར་དངུལ་མ་རང་དེ་ཕར་གསོལ་རས་གནང་བཞག་པ་ཡིན་ན་དེ་ཡང་བརྙན་ཐུང་བཟོ། ཨ་ནི་སོ་སོ་ཡི་གེ་ཡང་འགྲོ་དུས་ལ་མ་གི་ཡང་འགྲོ་མི་ཐུབ་མཁན་ཚོ་གི་དངུལ་བསྐུར་ན་སོ་སོ་གི་ད་ངོ་ཤེས་ཡིད་ཆེས་ཡོད་ས་ལ་དངུལ་བསྐུར་ན་དེ་ངེད་ཀྱི་དངུལ་དེ་ཁྱོད་འཁུར་འགྲོ་རོགས། སྒོར་མོ་100་ཡོད་200་ཡོད་ཡ་གི་ཁོ་ཚོ་སླེབས་དུས་ལ་ཁྱོད་ང་བརྙན་ཐུང་བཟོ་བཏང་རོགས་བྱོས་ཟེར། དེ་འདྲ་ཅིག་ཡར་བཏང་པ་ཡིན་ན་ད་ཡར་འགྲོ་མཁན་ཚོ་གི་ཡིན་པ་ཡིན་ན་ངེས་པ་བྱེད་དོ་དེ་བརྙན་ཐུང་ངེས་པ་བཟོ་དགོས་ཀྱི་འདུག་ད་ངས་ཕལ་ཆེར་བཟོ་བ་ཧ་འདི་ཐུགས་རྗེ་ཆེ་ན་ད་རུང་མུ་མཐུད་ནས་སྒོར་མོ་100་མི་སྤྲད་མེད་པ་ཡིན་ན་བརྙན་ཐུང་ངེས་པ་བྱེད་དོ་བཟོ་ནས་སྤྱི་ཚོགས་དྲ་ལམ་ཁག་ལ་མར་བཏང་དགོས་གལ་ཆེན་པོ་རེད་འདུག་ཁྱོད་ཚོ་བརྙན་ཐུང་མ་བཟོས་ན་ང་ཚོ་མི་མང་གི་རྩ་ནས་མགོ་ཚོས་ཀྱི་མེད་རེད། མཐོང་དགོས་པ་ག་རེ་བྱེད་དགོས་རེད། བརྙན་ཐུང་དེ་ངེས་པར་བྱེད་དུ་མིག་ཕྱེ་ནས་ཞིག་ཡིན་ཙང་བཟོ་བྱས་ནས་ཨ་ནི་ཡ་གི་ལ་སྤྲད་བྱེད་དུས། ཕར་སྤྲད་དུས་ལ་མ་གི་སྐུ་ངལ་དེ་གི་སྒོར་མོ་100་1000་ག་རེ་བསྐུར་སོང་ན་དེ་མི་དེ་མིང་འབོད་དུ་ཁོས་100་བསྐུར་སོང་ཁོས་1000་བསྐུར་སོང་ཟེར་ནས་མིང་དེ་ཕར་ཅིག་འབོད་བརྙན་ཐུང་དེ་བཟོ་དེ་བརྙན་ཐུང་དེ་དྲ་ལམ་ཐོག་མར་བཀྲམ། དེ་བྱེད་དགོས་དེ་ང་ཚོ་གལ་ཆེན་པོ་ཞེ་པོ་ཅིག་རེད་དེ་ཤག་ད་ད་ལྟ་དེ་དྲ་ལམ་གི་སྤྱི་ཚོགས་རེད་དེ་ཡོད་ཙང་། དེའི་ནང་ནས་ད་ཡ་གི་སྤྲད་མཁན་ཚོ་གི་ཡིན་པས་ན་ཁ་སང་བུ་ཅིག་དང་བུ་མོ་ཅིག་གཉིས་ཀྱིས་དངུལ་སྤྲད་པ་དེ་བུ་དེ་གི་བུ་མོ་དེ་གི་ཕར་དངུལ་མ་རང་བང་སྤྲད་ནས་སྤྲད་ཤག་སོང་། དཔེ་མ་སྲིད་ཐུགས་རྗེ་ཆེ་གནང་། ད་ཁོ་མི་མེད་མིག་ཏུ་ཕེབས་པ་རང་བྱས་ཤག་སོང་། ད་བུ་དེ་གི་ཕྱེད་ཀ་ཙམ་ཅིག་སྤྲད་ནས་ཕྱེད་ཀ་ཙམ་དེ་ཚོན་ཀྲང་དེ་ལ་ཕར་སྤྲད་ཤག་ཚོན་ཀྲང་དེ་ཤང་ཀྲང་ལ་སྤྲད་ཡ་ཡིན་ཟེར་ལབ་སྤྲད་ཤག་སོང་། ཆོབ་བཅུས་པ་དེ་འདྲ་བྱས་ནས་སྒོར་མོ་ཁྲི་གཅིག་ཕར་སྤྲད་ཡ་སོང་། དེ་རྩ་བ་ཉིད་ནས་སྤྲད་མ་གནང་ན། ཚོན་ཀྲང་ཤང་ཀྲང་ལ་སྤྲད་པ་དེ་ང་ཚོ་དེ་ནས་ཁོ་ཚོ་ལ་རྗེས་མ་ཕར་ལག་ལ་སྤྲད་རོགས་བྱེད་གི་མ་རེད། དེ་མ་སྤྲད་པ་ཡིན་ན་ཁོ་ཚོ་ཚོ་བཙོན་ནས་ཤི་གི་མ་ཁོ་ཚོ་ཅ་ལག་མ་རེད་བ། དེ་ང་ཚོ་ཕྱི་ཤུལ་གྱི་རྒྱབ་ནས་ཡུལ་ཤུལ་ལ་ས་ཡོམ་སྐབས་ལ་ཡང་ང་ཚོ་ག་རེ་ཆགས་ཡོད་རེད་དེ་ང་ཚོ་དྲན་སོན་པ་ཅིག་བྱས་ནས་དེ་དུས་བོད་གཞིས་བྱེས་གཉིས་ཆ་གིས་ད་མང་པོ་ཞེ་པོ་ཅིག་ཞལ་འདེབས་བརྒྱབ་པ་དེ་ནས་ཡུལ་ཤུལ་གྱི་མི་མང་ལག་པ་ལ་ད་ཕྱེད་ཀ་མ་ཐེབས་པ་དེ་འདྲ་གི་ད་ཆགས་ནས་རྗེས་མ་དེ་གི་ཕྱིན་ཚོ་ད་རྙོག་གླེང་མང་པོ་སྐད་ཆ་བྱུང་གི་དེ་ཆགས་སོང་བ་དེ་ང་ཚོ་དྲན་སོན་པ་བྱས་ན། དེ་དྲན་སོན་པ་བྱས་བྱས་ནས་ད་དེ་ང་ཚོ་གི་དངུལ་དེ་ཕར་ཁ་ཐུག་རང་གི་སོ་སོ་རང་གི་ཁེ་འགྲོ་ཡང་ན་གྲོགས་པོ་རང་གི་ཁེ་བྱས་ནས་ཕར་ཁོ་རང་རང་ལ་སྤྲད་ཡ་དེ་གལ་ཆེན་པོ་རེད་ཤག་དེ་ཡིན་པ་ཡིན་ན་ཁོ་དུག་ལོག་ཡིན་ན་ཁོ་རང་ལ་རྫོགས་པ་ཅིག་ནོར་ཐུབ་ཀྱི་རེད་ལ། ཨ་ནི་ཟ་མ་ཡིན་ན་ཁོ་རང་ལ་འཕྲོད་པ་ཅིག་ཟ་ཐུབ་ཀྱི་རེད། ང་ཚོ་ཡི་གེ་དབང་རེད་ཅེས་ཁོ་ཚོ་ལ་འཕྲོད་མེད་མི་འཕྲོད་པ་ལ་ཡིན་སྲིད་ཀྱི་རེད། དུག་ལོག་ཡ་ད་ཆེ་ཆུང་དང་དེ་ནས་ཕོག་དང་མོ་དང་དེ་འདྲ་གི་ཆ་ནས་རྩ་བ་ཉིད་ནས་རང་མི་འཕྲོད་མཁན་མང་པོ་ཆགས་འགྲོ་གི་རེད། ད་ཉོ་རྒྱུ་ཡིན་ན་ད་འགྲིག་གི་འགྲོ་མ་གཏོགས་གོན་རྒྱུ་ཡིན་ན་དེ་ཚོ་ད་ཏག་ཏག་མི་བདེ་བ་དང་ནི་འགྲོ་སོང་བཏང་མཁན་གྱི་དངུལ་དེ་དེ་ནས་མིག་ལ་མི་ཕེབས་པ་དེ་ཏག་ཏག་དེ་ར་ཀོ་མོ་ལ་མི་འཕྲོད་མཁན་གྱི་ཕན་ཐོགས་དེ་ཏག་ཏག་རང་བསྡད་ཀྱི་མེད། ཡིན་ཙང་ཐོག་དང་པོ་དེ་ལ་ཡ་དངུལ་དེ་ཕར་བསྒྱུར་ཅ་ལག་ལ་བསྒྱུར་མ་བཞག་ཅིག་སྔོན་མ་རང་གི་ཕར་གསོལ་རས་གནང་རོགས་གནང་ཟེར་ང་འབོད་སྐུལ་ཞུ་ཡ་དང་པོ་དེ་དེ་ཡིན། འབོད་སྐུལ་གཉིས་པ་དེ་ངས་ག་རེ་བསམ་ཚུལ་ག་རེ་ཤོད་དགོས་འདུག་ཟེར་ལབ་པ་ཡིན་ན། ང་ཚོ་ཞལ་འདེབས་འདི་ཚོ་ཚང་མ་དེ་ད་ཚོགས་པ་ཁག་ལ་རྩ་བ་ཉིད་ནས་ཞལ་འདེབས་དེ་གནང་རྒྱུ་མེད་རེད། སྔ་མ་ང་ཚོ་འོས་ཤོག་གི་སྐབས་ལ་ཞལ་འདེབས་དེ་ཚོགས་པ་ཁག་ལ་གནང་བྱས་ནས་མི་མང་ལག་ལ་མ་འཕྲོད་པ་དེ་ད་གནས་ཚུལ་དེ་རྗེས་འདེད་བྱས་བྱས་ནས། དངུལ་དེ་ཕར་ཁོ་རང་སོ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 ་གིས་འཁྱེར་འགྲོ་ནས་ཕར་གྲོང་སྡེ་གྲོང་སྡེ་མི་མང་ལ་ཕར་སྤྲད་བཞག་རྒྱུ་དེ་རེད། ད་ལྟ་དགོན་སྡེ་ཁག་གི་ལ་ཕར་དངུལ་ཞེ་པོ་ཅིག་རུག་ཡོང་གི་འདུག་ཨ། དེ་ཚོ་ཚང་མ་དེ་ད་དགོན་སྡེ་ཁག་གི་ད་དངུལ་རུག་མཁན་གྱི་འགོ་ཁྲིད་དགེ་འདུན་པ་འགའ་ཤས་ཀྱིས་འགྲོ་བྱས་ནས་ཐད་ཀར་ཁོ་རང་རང་ལ་ཕར་མི་མང་ས་གནས་ས་ཐོག་ལ་ཕར་སྤྲད་ན་མ་གཏོགས་བྱེད་མཁན་ཚོགས་པ་གཅིག་གི་བརྒྱུད་ནས་རྩ་བ་ཉིད་ནས་མ་གནང་ན་ཡག་པོ་འདུག་ཟེར་ཏེ་ཞུ་གི་ཡོད། ད་ལྟ་དེ་ཚོགས་པ་བརྒྱུད་ནས་ཞལ་འདེབས་རྒྱག་ཤོག་ཟེར་ལབ་ཀྱི་ཤེས་འདུག་ཨ། དེ་ང་དེ་སེམས་འཚབ་ཞེ་པོ་ཅིག་སྐྱེས་ལས་སུ་དེ་ལབ་ཡོང་དུས། དེ་ག་རེ་ཟེར་ན་སྔས་མ་ཡུས་ཧྲུའུ་ལ་དེ་འདྲ་བྱས་ཤག་སོ། ད་ད་ལྟ་ཡང་ཚོགས་པ་ཁག་ནས་རྒྱག་ཤོག་ཟེར་བཤད་བཞིན་འདུག་དེ་ང་དེ་ལ་སེམས་འཚབ་བྱས་ལས་སུ་ཡིན་ཙང་དེ་ཚོགས་པ་ཁག་ནས་མ་བྱས་པ་བྱས་བྱས་ནས་ཁ་ཐུག་ཁོ་རང་རང་ཨ་ནི་ཕར་དེ་གའི་ཨ་ནི་ཁོ་ཕ་གའི་ག་རེ་ཟེར་གི་རེད་ཁོ་ས་ཆ་དེ་ལ་ཡ་འཕྲོད་པ་དེ་བྱེད་དགོས་དེ་གལ་ཆེན་པོ་ཅིག་རེད་འདུག་ཟེར། ད་དེ་ནས་གསུམ་པ་དེ་ལ་ཡ་ད་ང་ཚོ་མི་མང་གི་ད་ལྟ་དེ་ལ་མདུན་ལ་ལངས་མཁན་ཚོ་ལ་ཡ་གཞིས་པ་གཞིས་མ་ཚོང་པ་ད་ཅིག་གི་བུ་བུ་མོ་ད་མང་པོ་ཞེ་པོ་ཅིག་ད་འགྲོ་གི་ཡོད་ས་དེ་ཚོ་ལ་རྒྱབ་སྐྱོར་བྱེད་དགོས་ཡ་དེ་སེམས་ཤུགས་སྤར་དགོས་ཡ་དེ་ང་ཚོ་མི་མང་གི་འགན་འཁྲི་ཡིན་ཙང་ཨ་ནི་ཁོ་ཚོ་ལ་ཡ་མཛུབ་སྣོན་བྱས་ནས་བྱེད་ཡ། ཐུགས་རྗེ་ཆེ་ཟེར་ཞུ་ཡ། ད་བོད་པ་ས་ཡ་དྲུག་གི་ནང་ནས་ས་ཡ་ལྔ་ཙམ་ཅིག་ལ་ཡ་ད་ལག་ཐོགས་ཁ་པར་ཡོད་ཀྱི་རེད་བ། ཁོ་ཚོ་ལ་ཡ་དགའ་རྟགས་ཐུགས་རྗེ་ཆེ་ཟེར་ཞུ་ཡ་གི་ད་གང་མང་མང་ཅིག་རྒྱབ་དགོས་ད་གལ་ཆེན་པོ་རེད། ག་རེ་ཟེར་ན་མདུན་ལ་སྡོད་མཁན་ཚོ་ལ་རྒྱབ་ལ་སྡོད་མཁན་ཚོ་གི་སེམས་ཤུགས་སྤར་དགོས་ད་ང་ཚོ་འགན་འཁྲི་ཡིན་ཙང་དེ་ངེས་པར་ཅན་དུ་སེམས་ཤུགས་སྤར་རོགས་གནང་ཁོ་ཚོ་ལ་ཡ། ད་དེའི་ནང་ནས་ཨ་ནི་ཁྱོད་རང་གི་ད་སོ་སོ་ད་ལྟ་ལག་པ་ལ་སེམས་ཤུགས་ནི་ཡོད་དངུལ་ནི་སྤྲད་མི་ཐུབ། ཨ་ནི་སྒོར་མོ་100་200་ཞལ་འདེབས་རྒྱག་ས་ནི་ས་གས་མི་འདུག་ན་ཨ་ནི་ཞལ་འདེབས་དེ་ཚོགས་པ་ཁག་ལ་རྒྱག་གི་མ་རེད། ཁྱོད་རང་གི་ད་ལྟ་དྲ་ལམ་ཐོག་ལ་མདུན་ལ་འགྲོ་བསྡད་མཁན་གྱི་གཞིས་པ་གཞིས་མ་དང་ཚོང་པ་དེ་ཚོ་དྲངས་ཏེ་གི་དངུལ་ཕོན་ཆེན་པོ་སྟོན་མཁན་དེ་ཚོ་དྲངས་ཏེ་ངོ་རྟགས་འཕྲོད་པ་བྱས་ནས་རྗེས་མ་ནང་སོ་ཁོ་ཚོ་གཞིས་ཞབས་བྲོ་འཁྲབ་གི་འདུག་ན་དེ་ལས་ཁྱོད་རང་ལྟད་མོ་ལྟ་ག་ཅིག་འགྲོ། ཁྱོད་རང་དངུལ་དེ་ཁོ་ཚོ་ལག་ལ་གཡུག་བཞག་ཚོང་ཁང་ཅིག་འདུག་ན་ཡིན་ན་དེ་འདྲ་ཁྱོད་ཅ་ལག་ཅིག་འདུག་ན་ཁོའི་ཚོང་ཁང་འདི་ལ་ཅ་ལག་དེ་ནོར་དེ་དངུལ་དེ་ཁོ་རྩ་ལ་གཡུག་བཞག་པ་ཡིན་ན་ད་ཁྱོད་རང་ཞལ་འདེབས་བརྒྱབ་པ་དང་ཆ་རེད། ཁྱོད་རང་གི་ལྷག་བསམ་དེ་བསམ་བློ་ཀུན་སློང་དེ་འཁྱེར་ནས་བརྒྱབ་པ་ཡིན་ན་ཁོ་མདུན་ལ་ཕྱིན་པ་རེད། ཁྱོད་ཀྱིས་ཁོ་ལ་རྒྱབ་སྐྱོར་བྱས་པ་རེད། འདི་བྱས་པ་ཡིན་ན་མ་འོངས་པ་ཡིན་ན་ཡང་ད་ང་ཚོ་གནས་ཚུལ་དེ་དང་དེ་འདྲ་བ་ཅིག་མང་པོ་ཅིག་ད་འཇིག་རྟེན་འདི་ལ་བསྡད་ཕྱིན་ཆད་ལ་ཡོང་གི་ཡོད་ཙང་དེ་ཚོ་ལ་ཡ་དེ་འདྲ་འཕྲད་པའི་སྐབས་ལ་མདུན་ལ་འགྲོ་མཁན་ཚོ་ད་རུང་མུ་མཐུད་ནས་སེམས་ཤུགས་འཕར་ཡ། ང་ཚོ་དེ་འདྲ་ཕྱིན་པ་ཡིན་ན་མི་མང་བྱིངས་ཀྱིས་ང་ཚོ་ལ་མ་འོངས་པ་ཡི་རྒྱབ་སྐྱོར་བྱེད་ཡོང་གི་རེད་བསམ་ནས་ཁོ་ཚོ་དཔེ་གདེང་ཚོད་ལངས་པ་བྱས་ནས་འགྲོ་མདུན་ལ་ཕར་འགྲོ་ཐུབ་ཡག་གི་སེམས་ཤུགས་དེ་སྤར་མཁན་དེ་སུ་རེད་ཟེར་ན་མི་མང་བྱིངས་རེད། མི་མང་བྱིངས་ལ་དངུལ་མེད་པ་ཡིན་ན་ཡང་སེམས་ཤུགས་སྤར་ཡག་གི་བློ་སྟོབས་དེ་ཡོད་དགོས་རེད། སྙིང་སྟོབས་དེ་ཡོད་དགོས་རེད། དེ་ལ་ཡང་ལྷག་བསམ་ཡོད་དགོས་རེད། དེ་རྒྱབ་སྐྱོར་བྱེད་ཤེས་དགོས་ཀྱི་རེད། དེ་ཡིན་ཙང་དེ་ངེས་པར་ཅན་དུ་རྒྱབ་སྐྱོར་བྱེད་རོགས་གནང་། ཁོ་ཚོ་ལ་སེམས་ཤུགས་སྤར་རོགས་གནང་། མ་འོངས་པ་དེ་ཡིན་ན་ཁོ་ཚོ་ལ་ཡང་དེ་ཚོ་བྱས་པ་ཡིན་ན། གཞོན་སྐྱེས་ཀྱི་ཕྲུ་གུ་ཚོ་བས་ནས་མིག་དཔེ་བཟང་པོ་ཅིག་ཆགས་བྱས་ནས་རྗེས་མ་ནང་སུ་ཡ་ད་དེ་འདྲས་བྱེད་དགོས་ཡ་ཅིག་ཁོ་ཚོ་ལ་ཡ་ཚོར་སྣང་གསར་པ་ཅིག་སྤྲུལ་བ་དེ་འདྲ་གི་ཕན་ཐོགས་ཆེན་པོ་ཡོད་ཙང་། རིམ་པ་གསུམ་པ་དེ་ལས་དེ་འདྲ་ཅིག་མི་མང་གིས་ཐུགས་ཁུར་གནང་རོགས་གནང་ཟེར། དེ་ནས་ཅིག་མི་ངན་རེ་ཟུང་གིས་འདྲ་མི་འདྲ་ལབ་ཡོད་དེ་ཚོར་རྩ་བ་ཉིད་ནས་སེམས་སྐྱོ་མ་གནང་ན་ཡག་པོ་ཡོད་རེད། དེ་གི་སེམས་ཤུགས་བཏང་ནས་ཆགས་རྒྱུ་མ་དེ་ཚོ་ད་ང་འབངས་བྱིངས་མི་མང་བྱིངས་རང་གི་ད་རྡོག་རྩ་གཅིག་ཏུ་སྒྲིལ་བྱས་ནས་ཤ་རུས་གདུང་རྒྱུད་གཅིག་ཡིན་པ་ངོས་འཛིན་བྱས་བྱས་ནས་འདི་གནང་དགོས་དེ་གལ་ཆེན་པོ་ཞེ་པོ་རེད་བསམ་གྱི་འདུག་འདི་ང་བསམ་ཚུལ་དེ་གཅིག་མ་ཞུ་ཀ་མེད་རེད་པ་ཆགས་ལས་སུ་འདི་རྣམ་པ་ཚོ་གི་ཕར་གང་མང་མང་ཅིག་བརྒྱུད་སྐུལ་ཅིག་གནང་ནས་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་།